བྱང་ཆུབ་སེམས་དཔའ་ཤ་སྟག་རེད། འཕགས་པའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་བསྡད་མཁན་ཅན་གྱི། འཕགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་དེ་རྗེས་སུ་འཛིན་ཞིང་དེ་སོགས་ཐམས་ཅད་ཀྱི་འགྲོ་དོན་མཛད་པའི་ཆེད་དུ་ལ་དེ་ད་ལྟ་གི་རང་སྣང་ལོངས་སྐུའི་ཞིང་ཁམས་ནས་མར་ལ་ངེས་པ་ལྔ་དང་ལྡན་བཞག་པའི་གི་སྟོན་པ་དེ་འདྲ་ཅན་གྱི། དཔེར་ན་ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་ལྡན། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ། དབུས་རྣམ་པར་སྣང་མཛད་ལ་སོགས་པ་ཁོང་རྣམ་པ་རྣམས་མར་དེ་ལས་གཟུགས་བརྙན་ལྟ་བུ་ཞིག་བཞེངས་ནས་དེ། བྱང་ཆུབ་སེམས་དཔའ་ས་ལ་གནས་དགོས་པའི་འཕགས་པ་ས་10་གིས་བསྡུས་པའི་འཕགས་པ་ཐམས་ཅད་ལ་ཆོས་བསྟན། རྗེས་སུ་འཛིན་ཐུབ་མཁན་བྱས་ཏེ། ས་ཐོབ་པའི་ས་10་གི་རྟོགས་པ་ཅི་རིགས་ཡོད་དགོས་པའི་ས་ཐོབ་ཀྱི་འཕགས་པ་ཐམས་ཅད་ཀྱིས་དེ་མིག་གིས་བལྟས་ན་ཡང་ཕར་མཇལ་ཐུབ་པ་ཅན། རྣ་བས་ཉན་ན་ཡང་ཆོས་ཉན་ཐུབ་པ་ཅན། དེ་བླ་མ་དང་སློབ་མ་དངོས་སུ་བྱེད་ཐུབ་པར་ཅན། འོ་ད་ལོངས་སྐུ་གི་གདུལ་བྱ། སྐུ་ཡི་གདུལ་བྱ་དངོས་སུ་གྱུར་ཟེར་རྒྱུ་དང་། གདུལ་བྱ་སྐུ་དངོས་ཡི་གདུལ་བྱ་ཟེར་རྒྱུ་ཅན། འོ་ད་དེ་རེད། ད་དེ་ང་སོང་ཚོ་ཡོངས་གྲགས་བཤད་འདུག་རྒྱུ་ཅན་དེ་རེད། ས་ཐོབ་ཀྱི་སེམས་དཔའ་ག་དུས་བྱོན་ན་དེ་དུས་ལོངས་སྐུ་གི་གདུལ་བྱ་འཇུག་གི་རེད་མ་གཏོགས། དུས་དེ་སྲིད་བར་དུ་ལོངས་སྐུ་འཕགས་པ་སྤྱན་རས་གཟིགས་ང་ཚོ་མིག་གིས་མཐོང་ཐུབ་ཀྱི་མ་རེད། འོད་དཔག་མེད་མཐོང་ཐུབ་ཀྱི་མ་རེད། ཁོང་རྣམ་པ་ནང་དུ་ནི་དེ་ཡི་དམ་རང་རེད། ཡིད་ཀྱིས་སྒོམ་ཐུབ་ཀྱི་རེད། ཡིད་ཀྱི་རྗེས་སུ་འཇུག་ཐུབ་ཀྱི་རེད་མ་གཏོགས། མིག་གིས་ལྟ་བའི་ཐོག་རྣ་བས་ཉན་པའི་ཐོག་གི་སྒོ་ནས་རྗེས་སུ་སྐུ་ཡི་རྗེས་སུ་དངོས་སུ་བསླབ་དགོས་ན་དེ་བསླབ་ཐུབ་ཀྱི་ཡོད་མ་རེད། དེ་བསླབ་མི་ཐུབ་འོང་དུས་དེ་ནི་ག་རེ་ཟེར་དགོས་རེད། དེ་དག་ཐམས་ཅད་ལ་ད་འཕགས་པ་དག་ལ་མ་དག་པ་ཟེར་དུས་འཕགས་པའི་གི་གདུལ་བྱ་རྣམས་ཀྱི་དེ་ནི་བླ་སློབ་དངོས་སུ་གྱུར་ཐུབ་པ། ངའི་ནང་གི་ཡི་དམ་ཡིན་བསྡད་པའི་འཕགས་པ་སྤྱན་རས་གཟིགས་འོ་ད་ས་ཐོབ་པའི་བྱང་ཆུབ་སེམས་དཔའ་འཕགས་པ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བླ་མ་དངོས་སུ་བསྟེན། མིག་གིས་མཇལ་ཐུབ་ཀྱི་རེད། གསུང་ཐོས་ཐུབ་ཀྱི་རེད། དེ་ནི་ལག་ལེན་ལ་དངོས་སུ་དེ་བསླབ་ཐུབ་ཀྱི་རེད་བ། སྐུ་དངོས་ཀྱི་གདུལ་བྱ་ཆགས་འགྲོ་རེད། བླ་སློབ་ཆགས་འགྲོ་རེད། འོ་ཡི་དམ་གཅིག་པོ་མ་རེད། ཁོང་རྣམ་པ་ནང་གི་བླ་མ་རེད། ཁོང་རྣམ་པ་གི་བླ་མ་གང་ཡིན་པ་དེ་ང་རང་ཚོ་གི་ས་མ་ཐོབ་ཀྱི་བར་དུ་ལ་ཡི་དམ་རང་རེད། ཡིད་ཀྱི་སྒོམ་བྱ་གྱུར་པ་རང་རྗེས་སུ་འཇུག་བསྡད་པ་རང་རེད་མ་གཏོགས། དེ་སྐུ་ཡི་དངོས་སུ་རྗེས་སུ་མིག་གིས་མཐོང་བ་དང་རྣ་བས་ཉན་པའི་སྟོབས་ཀྱི་སྒོ་ནས་འཇུག་མི་ཐུབ་པ་འོ་དེ་འདྲ་ཅིག་རེད། ད་དེ་ང་རང་ཚོ་ཡོངས་གྲགས་བཤད་འདུག་རྒྱུ་ཅན་དེ་རེད་བ། དེ་ཡོངས་གྲགས་བཤད་འདུག་རྒྱུ་ཅན་དེ་འདྲ་ཅན་ཅིག་ཡིན་དུས། དེ་ཧ་ཅང་གི་དེ་ག་རེ་ཟེར་དགོས་རེད། དཀའ་མོ་ཅིག་རེད་ཟེར་འདི་དེ་རེད། ད་ས་ཐོབ་ཚར་དུས་གོང་ན་དེ་ནི་ད་ག་རེ་ཟེར་དགོས་རེད། རྒྱལ་བ་ལོངས་སྐུའི་ཞིང་ཁམས་གཞན་དག་ལ་སྐྱེ་དགོས་ན་བདེ་བ་ཅན་འདི་གི་ཞིང་ཁམས་འདི་མ་གཏོགས་པ་གཞན་དག་དབུས་སྟུག་པོ་བཀོད་པ་ཟེར་རྒྱུ་འདྲ་བོ་ཅིག་ད་རྣམ་པར་སྣང་མཛད་ཀྱི་འཁོར་དུ་སྐྱེ་དགོས་ན་ཡང་དང་པོ་ས་ཐོབ་དགོས་ཀྱི་ཡོད་རེད། ས་ཐོབ་ཀྱི་སེམས་དཔའ་རེད་དགོས་ཀྱི་ཡོད་རེད། འོ་ཤར་རྡོ་རྗེ་སེམས་དཔའི་གི་འཁོར་དུ་སྐྱེ་དགོས་ཀྱི་ཡོད་ན་ས་ཐོབ་ཀྱི་སེམས་དཔའ་དང་པོ་རེད་དགོས་ཀྱི་ཡོད་རེད། ལྷོ་རིན་ཆེན་འབྱུང་ལྡན་གྱི་ཞིང་ཁམས་ལ་དངོས་སུ་སྐྱེ་དགོས་ཀྱི་ཡོད་ན་ས་ཐོབ་ཀྱི་སེམས་དཔའ་རེད་དགོས་ཀྱི་ཡོད་རེད། བྱང་དོན་ཡོད་གྲུབ་པའི་ཞིང་ཁམས་ལ་སྐྱེ་དགོས་ཀྱི་ཡོད་ན་ས་ཐོབ་ཀྱི་སེམས་དཔའ་རེད་དགོས་ཀྱི་ཡོད་རེད། དང་པོ་ས་ཐོབ་འཕགས་པའི་གི་རྟོགས་པ་དེ་མངོན་དུ་ག་དུས་གྱུར་ཚར། མཐོང་སྤང་ཐམས་ཅད་སྤངས་ཚར། མཐོང་ལམ་དེ་མངོན་དུ་གྱུར་ཚར་སོང་ན། དེའི་ཚེ་ན་ས་ཐོབ་སེམས་དཔའ་རེད་འགྲོ་རེད། ས་ཐོབ་སེམས་དཔའ་རེད་པ་དང་ང་སོང་འཁོར་གསུམ་འཁོར་བ་ལས་ཕྱིར་ཐར་ཚར་རེད། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ཐར་པ་ཐོབ་ཚར་རེད། ད་འཁོར་གསུམ་འཁོར་བ་ར་སྐྱེ་བཞིན་གྱུར་པའི་ལས་དང་ཉོན་མོངས་དེ་སྤངས་ཚར་བ་རེད། ཉོན་སྒྲིབ་དང་ཤེས་སྒྲིབ་དེ་ཟད་ཚར་བ་རེད། མཐོང་སྤང་གི་ངོ་བོར་གྱུར་པའི་ཉོན་ཤེས་ཀྱི་སྒྲིབ་པ་གཉིས་པོ་དེ་སྤངས་ཚར་རེད། ཐར་པ་ཐོབ་ཚར་རེད། འོ་ད་དེ་སྲིད་བར་དུ་ལ་ས་ཐོབ་ཀྱི་སེམས་དཔའ་མ་རེད་བར་དུ་ལ་ལོངས་སྐུའི་ཞིང་ཁམས་གཞན་དག་ལ་དེ་སྐྱེ་རྩ་ནས་ཐུབ་ཀྱི་མ་རེད་ཟེར་རྒྱུ་འོ་ད་དེ་རེད། དེ་བྱས་ནས་སྐྱེ་བ་ལ་དཔེ་དཀའ་ལས་ཁག་པོ་ཅིག་རེད་ཟེར་ནས། ཡིན་ན་ཡང་འོད་དཔག་མེད་ཀྱི་སྐུ་ཡི་འཁོར་དུ་དངོས་སུ་གྱུར་པ་དང་བདེ་བ་ཅན་གྱི་ཞིང་དུ་སྐྱེ་བ་ལ་ས་ཐོབ་དགོས་རེད་པས་ཟེར་ན་དེ་ཐོབ་དགོས་ཀྱི་མ་རེད་ཟེར་རྒྱུ་ཡོད་རེད། ས་མ་ཐོབ་ན་ཡང་། དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ། ང་རང་ཚོ་གི་སོ་སོ་སྐྱེ་བོའི་གང་ཟག་འཆིང་བ་ཀུན་ལྡན་གྱི་ལས་དང་ཉོན་མོངས་ཀྱི་ད་ལྟ་རྒྱུད་ལྡན་ཅན་གྱི་སྡིག་ཅན་གྱི་གང་ཟག་འདི་ཚོ་ཐམས་ཅད་ཡིན་གཅིག་མིན་གཅིག་སྐྱེ་ཐུབ་ཀྱི་རེད་ཟེར་རྒྱུ་ཡོད་རེད། དེ་བྱས་ནས་ད་སྐྱེ་བ་ལ་ལས་སླ་བའི་གི་ཁྱད་ཆོས་ཟེར་དེ་མགོ་ནས་ཤེས་དགོས་རེད་གོ། དེའི་རྒྱུ་མཚན་དེ་ཅི་རེད་གོ་ཟེར་ན་དེ་གི་ལོ་རྒྱུས་ད་རིང་པོ་ཅིག་རེད། དེ་ནས་སྤངས་ན་ང་ཚོ་མང་ཆེ་འགྲོ་ས་རེད་གོ། འོད་དཔག་མེད་ཁོ་རང་དང་པོ་སངས་མ་རྒྱས་པའི་སྔ་རོལ་ན། དེ་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཅེས་བྱ་བ་དེ་སྐྱེ་བ་དེ་ལེན་པའི་གི་ལོ་རྒྱུས་ཡོད་རེད། ལོ་རྒྱུས་མདོ་སྡེ་ཐམས་ཅད་ནང་ལ་ཤཱཀྱ་ཐུབ་པས་གསུངས་ཡོད་རེད། དཔེ་ལོ་རྒྱུས་རིང་པོ་རེད། ད་རྡོག་རྡོག་བསྡུས་བསྡུས་འདྲ་བོ་བཤད་དགོས་ན་ཨ་རེད། དེ་ཁོང་སངས་མ་རྒྱས་པའི་སྔ་རོལ་ན་རྒྱལ་པོ་གཅིག་གི་སྐྱེ་བ་བླངས་ཡོད་རེད་ཟེར། དེ་རྒྱལ་པོ་དེ་གི་མིང་ལ་དེ་ནི་རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཟེར་གི་ཡོད་རེད་ཟེར། རྒྱལ་པོ་རྩིབས་ཀྱི་མུ་ཁྱུད་ཟེར་མཁན་གཅིག་གི་སྐྱེ་བ་ལེན་འདུག་པའི་སྐབས་སུ་དེ་ཁོང་གིས་རྒྱལ་བ་རིན་ཆེན་སྙིང་པོ་ཟེར་གྱི་ཅིག་རྫོགས་པའི་སངས་རྒྱས་ཀྱིས་ཁོང་གིས་མཇལ་བ་རེད་ཟེར། རྒྱལ་བ་རིན་ཆེན་སྙིང་པོ་ཅན་ཟེར་མི་ཅན་ཅིག་གིས་རྒྱལ་བ་ཅིག་མཇལ་དུས་དེའི་མདུན་ནས་དེ་ཐོག་མར་ཁོང་གིས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་ནས། བྱང་ཆུབ་ཐོབ་པའི་གི་དོན་དུ་བྱང་ཆུབ་སེམས་ཀྱི་སྡོམ་པ་དང་བསླབ་པ་དེ་དུས་བཞེས་པ་རེད་ཟེར། དེ་བསླབ་པ་དང་སྡོམ་པ་བཞེས་པའི་གི་ཡོང་བའི་ཚེ་ན། དེ་ཁོང་གི་དམིགས་ཡུལ་རྣམ་པ་གཉིས། ད་ཐུགས་བསྐྱེད་དང་སྨོན་ལམ་རྣམ་པ་གཉིས་ཟེར་ན་འགྲིག་གི་འདུག་དམིགས་ཡུལ་རྣམ་པ་གཉིས་ཀྱི་དོན་དུ་ལ་རྒྱལ་བ་རིན་ཆེན་སྙིང་པོ་ཅན་གྱི་སྤྱན་སྔ་ལ་ཁོང་གིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད། དམིགས་ཡུལ་རྣམ་པ་གཉིས་པོ་དེ་འགྲུབ་པའི་གི་དོན་དུ་ལ་བར་དུ་བསྐལ་ཆེན་གྲངས་མེད་མང་པོ་ལ་ཚོགས་བསགས་རྒྱུ་རེད། དམིགས་ཡུལ་གཉིས་པོ་དེ་འགྲུབ་པའི་གི་དོན་དུ་ལ་དེ་ཐ་མ་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར་ནས། དེ་འོད་དཔག་མེད་དེ་སངས་རྒྱས་པའི་གི་དམིགས་ཡུལ། དང་པོ་ཐུགས་བསྐྱེད་དགོས་པའི་གི་དམིགས་ཡུལ་ཐུགས་བསྐྱེད་སྨོན་ལམ་གཉིས། བར་དུ་ཚོགས་བསགས་དགོས་པའི་རྒྱུ་མཚན་ཐུགས་བསྐྱེད་སྨོན་ལམ་གཉིས། ཐ་མ་མངོན་པར་རྫོགས་པར་སངས་རྒྱས་དགོས་པའི་གི་རྒྱུ་མཚན་དེ་ཐུགས་བསྐྱེད་སྨོན་ལམ་མི་འདྲ་བ་གཉིས་ལ་བརྟེན་ནས་དེ་སངས་རྒྱས་དགོས་རྒྱུ་ཅན་གྱི་རེད་ཟེར་གྱི་ཡོད་རེད། དེའི་ཐུགས་བསྐྱེད་སྨོན་ལམ་གཉིས་དེ་ག་རེ་རེད་ཟེར་ན། ཁོང་གི་དང་པོ་དེ་ཐུགས་བསྐྱེད་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་འོང་པའི་སྐབས་སུ་ཡང་རྒྱལ་བ་རིན་ཆེན་སྙིང་པོ་ཅན་གྱི་སྤྱན་སྔར་དང་མདུན་དུ་ན་ལ་ཁོང་གི་དམ་བཅའ་ཕུལ་ནས། གལ་སྲིད་མ་འོངས་པ་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་གི་སྨོན་ལམ་བཏབ་ཚད། གལ་སྲིད་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཐུབ་པར་གྱུར་ན། ཐུབ་ཀྱི་ཡོད་ན། ཐུབ་པར་གྱུར་ན། ང་ཡང་སངས་རྒྱས་པར་ཤོག་ཅིག་ཟེར་ནས་སྨོན་ལམ་བཏབ། གལ་སྲིད་ངས་བདེ་བ་ཅན་ལ་སྐྱེ་བའི་གི་སྨོན་ལམ་བཏབ་ཚད་ཐམས་ཅད་བདེ་བ་ཅན་གྱི་ཞིང་ཁམས་དེ་ལ་སྐྱེ་ཐུབ་ཀྱི་མེད་ན། ང་ཡང་སངས་མ་རྒྱས་པར་ཤོག་ཅིག་ཟེར་ནས་ཁོང་གི་དམིགས་ཡུལ་རྣམ་པ་དེ་རེད་ད། སུ་གི་བདེ་བ་ཅན་དུ་སྐྱེ་བའི་གི་དེ་ནི་ཆོས་སྒྲུབ། བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་སྒྲུབ། དགེ་བཤེས་གཉེན་དུ་གྲགས་པའི་སྟོབས་ཀྱི་སྒོ་ནས་བདེ་བ་ཅན་དུ་སྐྱེ་བའི་གི་དོན་དུ་འབད་རྩོལ་བྱས་ཚད་ཐམས་ཅད་སྡིག་ཅན་གྱི་གང་ཟག་ཡིན་ན་ཡང་། གལ་སྐྱེ་ཐུབ་པ་ཅིག་གྱུར་ན་ང་ཡང་སངས་རྒྱས་པར་ཤོག། དེ་ན་ལ་སྐྱེ་བ་སྨོན་ལམ་བཏབ་ཚད་དང་སྒྲུབ་པ་བྱས་ཚད་དེ་སྐྱེ་ཐུབ་ཀྱི་མེད་ན། ང་ཡང་སངས་མ་རྒྱས་པར་ཤོག་ཟེར་ནས། འོ་ད་ཁོང་གི་ཐུགས་བསྐྱེད་སྨོན་ལམ་དེ་ཁོ་ནའི་གི་སྟེང་དུ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་མང་པོ་ལ་ཚོགས་བསགས། ཐ་མ་རྫོགས་པའི་སངས་རྒྱས་སངས་རྒྱས་པ་རེད་ཟེར་ནས། དེའི་སྨོན་ལམ་དང་བཏབ་ཚད་དང་ཁོང་གི་སྨོན་ལམ་དང་ཐུགས་བསྐྱེད་སྨོན་ལམ་གཉིས་ཡོད་པ་དེ་འགྲུབ་ནས་ད་ཁོང་སངས་རྒྱས་སོང་བ་རེད་ཟེར། ཁོང་སངས་རྒྱས་ས་གསུམ་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཁོང་གི་སྨོན་ལམ་དེ་ཐེབས་ནས། དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་གྱི་དེ་དུ་གྲུབ། དེ་བདེ་བ་ཅན་གྱི་ཞིང་ཁམས་དུ་གྲུབ་ཚར་དུས་ད་སྡིག་ཅན་གྱི་གང་ཟག་ས་ཐོབ་ཀྱི་སེམས་དཔའ་མིན་ན་ཡང་། སྡིག་ཅན་གྱི་གང་ཟག་ཐམས་ཅད་ལ་ཡང་། སྡིག་པ་ཅན་གྱི་གང་ཟག་ཅིག་ཡིན་ན་ཡང་། མདོར་ན་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་འདི་ཚང་། གེགས་གཉིས་པོ་དེ་དང་བྲལ་ན། དེ་བདེ་བ་ཅན་ལ་སྐྱེ་ཐུབ་པའི་གི་སྨོན་ལམ་དེ་ཏག་ཏག་འགྲུབ་ནས། དེའི་སྟེང་དུ་དེ་ཁོང་སངས་རྒྱས་སོང་རྒྱུ་རེད་ཟེར། དེའི་ཐུགས་བསྐྱེད་སྨོན་ལམ་མི་འདྲ་བ་དེ་ལ་བརྟེན་ནས་དེ་ང་རང་ཚོ་གི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དེ་གེགས་རྐྱེན་ག་ཚད་མཐུན་རྐྱེན་རྒྱུ་དེ་བཞི་དེ་ཚང་། གེགས་རྐྱེན་གེགས་གཉིས་དང་བྲལ་ན་དེ་བདེ་བ་ཅན་ལ་སྐྱེ་ཐུབ་པ་དེ་དེ་འདྲ་ཞིག་བྱུང་བ་རེད་ཟེར་ནས། ད་བདེ་བ་ཅན་ལ་སྐྱེ་སླ་བའི་གི་རྒྱུ་མཚན་དེ་འོ་དེའི་མགོ་ནས་མ་ལ་དེ་བཤད་འགྲོ་གི་ཡོད་རེད། དེ་ཡིན་དུས་བདེ་བ་ཅན་དང་། དེ་ཡང་ཞིང་ཁམས་ཟེར་རྒྱུ་ཅན་དེ་ལོངས་སྐུའི་ཞིང་ཁམས་གཞན་དག་ལས་ཀྱང་། དེ་ནི་ཁྱད་པར་དུ་འཕགས་པའི་ཁྱད་ཆོས་དང་པོ་དེ་འོ་ད་དེ་རེད་ཟེར་ནས། དེ་བཤད་གི་ཡོད་རེད། བདེ་བ་ཅན་གྱི་ཞིང་ཁམས་ཟེར་དེ་སྐྱེ་སླ་བའི་གི་རྒྱུ་མཚན་ཟེར་རྒྱུ་དང་སྐྱེ་སླ་བའི་གི་ཁྱད་ཆོས་ཟེར་རྒྱུ་གཅིག་དེ་རེད། དེ་ཁྱད་ཆོས་གཉིས་པ་རེད་ད། གལ་སྲིད་བདེ་བ་ཅན་དུ་སྐྱེ་བའི་གི་སྨོན་ལམ་བཏབ་ཚད་དང་སྐྱེ་འགྲོ་གི་ཡོད་ན། དེ་ནི་རྒྱུ་རྐྱེན་འདྲ་གང་ཡང་ཚང་དགོས་མ་རེད་པས། སྐྱེ་བའི་སྨོན་ལམ་བཏབ་ཚད་དང་སྐྱེ་བས་ཁྱབ་ཀྱི་རེད་པས། ཁྱབ་དང་མ་ཁྱབ་ཟེར་འོ་ད་དེ་ལ་ཞིབ་འཇུག་བྱེད་ཡོང་དགོས་ཡ་རེད། དེ་ལ་ཞིབ་འཇུག་བྱས་ན་འོ་བདེ་བ་ཅན་ལ་སྐྱེ་འདོད་ཚད་ཐམས་ཅད་དུ་སྐྱེ་བའི་ཁྱབ་པ་ཡོད་ནི་མ་རེད་ཟེར། སྐྱེ་ཐུབ་ཀྱི་ཨེ་རེད་ཟེར་ན་སྐྱེ་ཐུབ་ཀྱི་རེད་ཟེར། གང་ཡིན་ཟེར་ན་སྐྱེ་ཐུབ་པ་ཞེས་པ་ལ་སྐྱེ་བའི་གི་རྒྱུ་བཞི་ཚང་དགོས་ཀྱི་རེད་ཟེར། སྐྱེ་བ་ལ་གེགས་དེ་བར་དུ་གཅོད་པའི་གི་གེགས་གཉིས་ཡོད་རེད། དེ་བྲལ་དགོས་ཀྱི་རེད་ཟེར་ནས་འོ་ད་དེ་མགོ་ནས་བཤད་གི་ཡོད་རེད། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་དེ་ག་རེ་ཟེར་ན། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་བ་དེ་ཀུན་སློང་། བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་དང་ཡང་ན་བདེ་བ་ཅན་དུ་སྐྱེ་དགོས་པའི་གི་དེ་ནི་ཀུན་སློང་དེ་གཉིས་གང་རུང་ཅན་གྱི། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། རང་ཉིད་བདེ་བ་ཅན་ལ་སྐྱེ་དགོས་ཀྱི་འདུག་དང་པོ་ཉིད་ནས་སྐྱེ་དགོས་ཀྱི་འདུག་བསམ་པའི་གི་ཀུན་སློང་ཅིག་དགོས་ཀྱི་ཡོད་རེད། དེ་ལ་ཀུན་སློང་བདེ་བ་ཅན་གྱི་སྐྱེ་བའི་ཀུན་སློང་ཟེར་རེད། ཡང་ན་མཐར་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་རྫོགས་བྱང་ཐོབ་པའི་དོན་དུ་ལ་རང་ཉིད་སངས་རྒྱས་པར་ཤོག་བསམ་པ་ལྟ་བུ་དེ་འདྲའི་གི་ད་ཐེག་པ་ཆེན་པོའི་གི་དེ་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར། ད་ང་རང་ཚོ་གི་ཡོངས་གྲགས་འདི་ཐོག་ལ་དེ་སློབ་སྦྱོང་མང་པོ་ཅིག་ལོ་ཟླ་མང་པོ་ཅིག་ཐོན་ནས་བྱས་ཚར་བ་ཨེ་མི་ཡིན། འོ་དེ་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་དེ་དགོས་ཀྱི་རེད་ཟེར་རེད། དེ་གཉིས་གང་རུང་ཡོད་ན་ཆོག་གི་ཡོད་རེད། ངས་བདེ་བ་ཅན་དུ་སེམས་ཅན་ཐམས་ཅད་ཡར་འདྲེན་སྟོན་བྱ་བའི་ཆེད་དུ་རང་བདེ་བ་ཅན་ལ་དང་པོ་ཡར་སྐྱེ་བའི་གི་ཆེད་དུ་ལ། ད་རང་གི་ལུས་གཅིག་ལས་ནི་དགེ་བ་སྣ་གཅིག་ཡིན་ན་ཡང་སྒྲུབ། སྐོར་ར་རེ་སྣ་གཅིག་ཡིན་ན་ཡང་ཐེངས་གཅིག་ཡིན་ན་ཡང་རྒྱབ། མར་མེ་རྐང་རེ་ཡིན་ན་ཡང་སྤར། མ་ཎི་རྡོག་རེ་ཡིན་ན་ཡང་འདོན། ཕྱག་རྡོག་རེ་ཡིན་ན་ཡང་འཚལ་བསམ་པ་ཅན་དགེ་བ་ཆེ་ཕྲ་གང་བྱས་པ་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་འདྲེན་སྟོན་བྱ་བའི་གི་འདྲེན་པའི་དོན་དུ། རང་ཉིད་དང་པོ་བདེ་བ་ཅན་ལ་ཡར་སྐྱེ་རོགས་གྱིས་ཟེར། དེ་ན་སྐྱེས་ཚར་ནས་བཟུང་སྟེ་དེ་ཕྱིར་མི་ལྡོག་གི་མི་འདུག་དེ་ནས་རྗེས་ནས་སེམས་ཅན་ཐམས་ཅད་འདྲེན་སྟོན་བྱེད་པའི་གོ་སྐབས་དེ་ཅི་འབྱུང་ཞིག་ནས་རག་གི་འདུག་བསམ། དེ་གི་རྒྱུ་མཚན་དེ་ཧ་གོ་འོང་དུས་དེ་བདེ་བ་ཅན་ལ་སྐྱེ་བའི་གི་དང་པོ་ཐེག་ཆེན་སེམས་བསྐྱེད་ཟེར་རྒྱུ་འདྲ་བོ་དང་དམིགས་ཡུལ། ད་ཀུན་སློང་བྱང་ཆུབ་སེམས་བསྐྱེད་དགོས་ཀྱི་རེད་ཟེར་ཏེ་དེ་རྒྱུ་དང་པོ་འདྲ་བོ་དེ་རེད། རྒྱུ་དང་པོ་བདེ་བ་ཅན་ལ་སྐྱེ་བའི་རྒྱུ་དང་པོ། དེའི་སྟེང་དུ་ལ་དེ་ནི། ད་བདེ་བ་ཅན་ལ་སྐྱེ་བའི་གི་དོན་བདེ་བ་ཅན་གྱི་ཞིང་བཀོད་གསལ་བཏབ་དགོས་ཀྱི་རེད་ཟེར་དུས་ད་གཙོ་བོ་ཆོས་སྐུ་སྣང་བ་མཐའ་ཡས་སྒོམ། གཡས་སུ་འཕགས་པ་སྤྱན་རས་གཟིགས། གཡོན་དུ་ཕྱག་ན་རྡོ་རྗེ། དེ་ཁོང་རྣམ་པ་གསུམ་གཙོ་བྱས་པའི་གི་བདེ་བ་ཅན་གྱི་ཞིང་ཁམས་དང་ཞིང་བཀོད། ད་བདེ་གཤེགས་ཞིང་བཀོད་ཟེར་རྒྱུ་འདྲ་བོ་ཐང་ཀ་འདྲ་དེ་འདྲའི་ཨུ་མི་ཡོད། དེ་སོགས་ཐམས་ཅད་དེ་ནི་སྒོམ་དགོས་ཀྱི་རེད་ཟེར། སྤྱན་རས་སྒོམ་དགོས་ཀྱི་རེད་ཟེར། སྨོན་ལམ་བཏབ་དགོས་ཀྱི་རེད་ཟེར་ནས་ཞིང་བཀོད་ཡིད་ལ་དྲན་པ་ཟེར་རྒྱུ་ཅན་དོན་དག་དེ་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གཉིས་པ་དེ་རེད། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གསུམ་པ་དེ་དེ་གཅིག་པུ་སྒོམ་བཞག་པ་ཙམ་གྱིས་ཚད་ཀྱི་མ་རེད། དེ་ནི་དེ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་རེད་ཟེར། ཕྱི་ཚོགས་བསགས་སྒྲིབ་སྦྱང་བྱས་པ་ཙམ་གྱིས་བདེ་བ་ཅན་ལ་སྐྱེ་བའི་གི་སྐྱེ་བྱེད་ཀྱི་རྒྱུ་འགྲོ་བའི་ཁྱད་པར་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱང་ཉན་ཐོས་པ་གིས་བཟོ་གི་རེད། རང་སངས་རྒྱས་པ་གིས་བཟོ་གི་རེད། དེ་གཞན་དག་ཤོས་བཟོ་གི་རེད་བ། དཀར་པོ་དགེ་བའི་གི་ལས་ཟེར་ཡག་ད་ལྟ་ཚོགས་བསགས་སྒྲིབ་སྦྱང་སྤྱིར་བཏང་དུ་སུས་བཟོ་གི་རེད་དེ། ཚོགས་བསགས་སྒྲིབ་སྦྱང་བྱས་ཚད་ཐམས་ཅད་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་འགྲོ་གི་རེད་ཟེར། དེ་འགྲོ་གི་མ་རེད་ཟེར། དེ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད་ཟེར། ཁྱད་ཆོས་གཉིས་དེ་ག་རེ་ཟེར་ན། ཕྱི་ཚོགས་བསགས་སྒྲིབ་སྦྱང་གི་དགེ་རྩ་བྱས་པ་ཡིན་པ་ཅིག་དགེ་བ་10་པོ་སྒྲུབ། སྡིག་པ་མི་དགེ་10་པོ་སྤོང་ཅི་ཐུབ་བྱས་པ་ཅིག་ཡིན་དགོས་ཀྱི་རེད་དེ། དེ་ཀུན་སློང་བདེ་བ་ཅན་དུ་སྐྱེ་བའི་ཀུན་སློང་དང་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་རྣམ་པ་གཉིས་པོ་གང་རུང་གིས་ཟིན་པ་ཅིག་གི་དགེ་རྩ་ཅིག་ཡིན་དགོས་ཀྱི་རེད་ཟེར། འོ་དེ་ཟེར་དགོས་རེད། དེ་དགེ་རྩ་དེ་ལ་ཁྱད་ཆོས་གཉིས་པོ་དེ་ཚང་དགོས་ཀྱི་རེད། ཀུན་སློང་སེམས་ཅན་མཐའ་ཡས་པའི་སེམས་ཅན་ཀུན་གྱི་དོན་དུ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ། དེ་སྒྲུབ་དགོས་པའི་ཅན་གྱི་དགེ་རྩ་ཡིན་དགོས་ཀྱི་རེད་ཟེར། ཡང་ན་སེམས་ཅན་ཐམས་ཅད་འདྲེན་བདེ་བྱེད་པའི་ཆེད་དུ་བྱང་ཆུབ་སེམས་བསྐྱེད་ཀྱི་ཀུན་སློང་དེས་ཟིན་དགོས་པའི་གི་དགེ་རྩ་ཅིག་ཡིན་དགོས་ཀྱི་རེད་ཟེར། དགེ་བ་10་པོ་སྒྲུབ། སྡིག་པ་མི་དགེ་10་པོ་སྤོང་དགོས་པའི་གི་དེ་འདྲའི་ཚོགས་བསགས་སྒྲིབ་སྦྱང་ཡིན་དགོས་ཀྱི་རེད་ཟེར། འོ་ད་དེ་ཁྱད་ཆོས་གཉིས་ལྡན་ཅིག་གི་དགེ་བ་དེ། ཚོགས་བསགས་སྒྲིབ་སྦྱང་བྱེད་པ་ཟེར་རྒྱུ་ཅན་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གསུམ་པ་རེད། དེ་མཐའ་མ་ད་བདེ་བ་ཅན་ལ་སྐྱེ་བའི་གི་དོན་དུ་ལ་དེ་བསྔོ་བ་དང་སྨོན་ལམ་བྱེད་པ་ཟེར་རྒྱུ་དེ་རེད། དེ་ཡང་བསྔོ་སྨོན་བྱས་ཚད་ཐམས་ཅད་འགྲིག་གི་ཡོད་མ་རེད་གོ། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་འགྲོ་བའི་ཁྱབ་པ་ཡོད་མ་རེད་གོ། སྤྱིར་བཏང་བསྔོ་བ་དང་སྨོན་ལམ་དེ་སོགས་ཐམས་ཅད་དུ་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་བྱང་གི་དོན་དུ་ཉན་ཐོས་པས་བསྔོ་གི་ཡོད་མེད་མི་ཤེས་ཏེ་རེད། སྤྱིར་བཏང་གི་བསྔོ་བ་སྨོན་ལམ་ལ་སོགས་པ་དེ་ཉན་ཐོས་པ་ལ་ཡོད་གི་ཡོད་རེད། བསྔོ་སྨོན་སུ་ཡང་བྱེད་ཆོག་གི་རེད་དེ། བསྔོ་སྨོན་བྱས་ཚད་ཐམས་ཅད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་འགྲོ་བའི་ངེས་པ་ཡོད་ནི་མ་རེད། དེ་ལའང་ཁྱད་ཆོས་དེ། དེ་ནི་གང་དགེ། ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ་ཀུན་སློང་བྱང་ཆུབ་སེམས་བསྐྱེད་དང་ཀུན་སློང་བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་གཉིས་པོ་དེ་ལ་ཟིན་ནས་བྱུང་བའི་གི་དགེ་རྩ་བསགས་དང་བསགས་ཚད་ཐམས་ཅད་དེ། ཀུན་སློང་དེས་ཟིན་པ་དང་དེའི་ཆེད་དུ་བཟོས་པ་དེ་ཡིན་དུས། དེ་སེམས་ཅན་ཐམས་ཅད་བདེ་བ་ཅན་ལ་སྐྱེ་བར་ཤོག་ཟེར་སྐྱེ་བའི་དོན་དུ་བསྔོ་བ་དང་། སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པའི་དོན་དུ་བསྔོ་བ། འོ་ད་དེ་གཉིས་གང་རུང་ཡིན་དགོས་ཀྱི་རེད། དེ་ལྟ་བུའི་བསྔོ་བ་དང་སྨོན་ལམ་གྱི་དེ་རྒྱས་བཏབ་པ་ཟེར་རྒྱུ་འོ་དེ་འདྲ་ཅན་གྱི་རེད་འདུག་ན། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་ཞིག་ཆགས་འགྲོ་གི་རེད་ཟེར་རྒྱུ་འོ་ད་དེ་རེད། དེའི་རྒྱུ་བཞི་དེ་ཚང་དགོས་ཀྱི་རེད་ཟེར་ནས་མཐུན་རྐྱེན་རྒྱུ་བཞི་དེ་ཚང་། ད་མཐུན་རྐྱེན་རྒྱུ་བཞི་དེ་ཚང་བ་ཙམ་གྱིས། དེ་ནས་འབྲས་བུ་བདེ་བ་ཅན་ལ་སྐྱེ་བའི་ཡང་ཁྱབ་པ་ཡོད་རེད་ཟེར་དེ་བོ་ཡོད་མ་རེད། ཡ། མཐུན་རྐྱེན་ཚང་བ་ཙམ་གྱིས་འབྲས་བུ་སྐྱེ་བའི་ཁྱབ་པ་ཡོད་མ་རེད། རྒྱུ་རྐྱེན་དུ་གྲགས་དགོས་རེད། ང་རང་ཚོ་ཟེར་གི་ཨེ་མི་ཡོད། དཔེར་ན་ལོ་ཏོག་ཅིག་སྟོན་ཐོག་ཅིག་སྟེར་གི་ཡོད་ན་ཡང་མཐུན་རྐྱེན་ས་བོན་ཡང་ཚང་། ཆུ་དང་ལུད་དང་དྲོད་གཤེར་ལ་སོགས་པའོ་ཚང་ན། དེ་མྱུ་གུ་སྐྱེ་བའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད་བ། དེ་རྒྱུ་རྐྱེན་གྲགས་དགོས་རེད། སད་དང་སེ་ར་ལ་སོགས་པ་དེ་སོགས་ཐམས་ཅད་གྲགས་དགོས་ཀྱི་རེད་མ་གཏོགས་གྱུར་པའི་གི་ཆུ་ལུད་དྲོད་གསུམ་སྐྱེ་བའི་ཚོམ་བུ་ནི་སད་བརྒྱབ་སོང་ན་ཡང་དེ་ནི་སྐྱེ་གི་མ་རེད་བ། ལྗང་དང་མྱུ་གུ་སྐྱེ་གི་མེད་བ། སེ་ར་བརྒྱབ་སོང་ན་རག་གི་མེད་བ། སེམས་ཅན་སྲོག་ཆགས་ཟོས་རྒྱག་སོང་ན་དེ་རག་གི་མ་རེད་བ། འབྲས་བུ་དེ། འོ་དེ་ལྟ་བུ་ཅན་གྱི་རྒྱུ་རྐྱེན་དེ་བོ་གྲགས་དགོས་ཀྱི་རེད་ཟེར། ད་མཐུན་རྐྱེན་དུ་ཚང་རྒྱུ་རྐྱེན་དུ་གྲགས་ན་འབྲས་བུ་སྐྱེ་བ་ལ་བསླུ་བ་རྩ་ནས་མེད་པས་ཁྱབ་ཟེར་རྒྱུ་དེ་ད་ནང་པ་སངས་རྒྱས་པ་གི་ལས་རྒྱུ་འབྲས་གཉིས་ཀྱི་གཞུང་ཤིང་སྲོང་ཟེར་རྒྱུ་ད་དེ་རེད། ལས་རྒྱུ་འབྲས་ངོ་མ་བསླུ་བ་མེད་པ་དེ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་ས་སྐྱ་པཎྜི་ཏས་གསུངས་འདུག་རྒྱུ་དོན་དག་ངོ་མ་དེ་ཡིན་དུས་ད་རུང་རྒྱུ་རྐྱེན་གྲགས་དགོས་རེད་གསུངས། རྒྱུ་རྐྱེན་དེ་ག་རེ་གྲགས་དགོས་རེད་གོ་ཟེར་ན། རྒྱུ་རྐྱེན་རྣམ་པ་གཉིས་ཡོད་རེད་ཟེར། གེགས་དེ་ག་རེ་ཟེར་ན། ཆོས་སྤོང་མཚམས་མེད་བྱེད་པ་མ་གཏོགས་པ་ཁྱེད་ལ་དད་ཅིང་གསོལ་བ་བཏབ་ཚད་ཀུན་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགྲུབ་གསུངས་འདུག་བ། ཆགས་མེད་རིན་པོ་ཆེ་གཞུང་ནས་མར་སླེབས་ཀྱི་རེད་དེ། རྒྱུ་རྐྱེན་དེ་རེད། སྡིག་པ་ཕྱི་སྡིག་པ་ཡོད་ཚད་ཐམས་ཅད་བདེ་བ་ཅན་ལ་སྐྱེ་བའི་གེགས་བྱེད་ཀྱི་མ་རེད་དེ། ཡིན་ན་སྡིག་པ་གཉིས་ཀྱིས་དེ་བདེ་བ་ཅན་ལ་སྐྱེ་བའི་གེགས་བྱེད་ཀྱི་རེད་ཟེར། སྡིག་པ་གཉིས་པོ་དེ་ག་རེ་ཟེར་ན་ཆོས་སྤོང་བའི་སྡིག་པ་དང་། འོ་དེ་ནས་ག་རེ་ཟེར་མཚམས་མེད་ཀྱི་ལས་བྱེད་པའི་སྡིག་པ། འོ་ད་དེ་གཉིས་ཀྱིས་སྡིག་པ་དེ་བྱས་ཚར་སོང་ན་དེ་ནི་བདེ་བ་ཅན་ལ་སྐྱེ་ཐུབ་ཀྱི་མ་རེད་ཟེར། བདེ་བ་ཅན་ལ་སྐྱེ་འདོད་མཁན་གང་ཟག་ཡིན་ན་དེའི་སྡིག་པ་གཉིས་དེ་རྩ་ནས་བཟོ་རྒྱུ་ཡོད་མ་རེད། བཟོ་ཚར་མཁན་གྱི་གང་ཟག་ཡིན་ན་དང་པོ་དེའི་སྡིག་པ་གཉིས་དེ་སྦྱོང་དགོས་རེད། སྤོང་དགོས་རེད། སྡིག་པ་གཉིས་དེ་སྤོང་ཚར་བའི་སྟེང་དེ་ན་ལ་ དེ་ནས་རྗེས་ནས་བདེ་བ་ཅན་ནས་སྐྱེ་བའི་གི་རྒྱུ་བཞི་དེ་ཚུར་སྒྲུབ་དུས་དེ་རྗེས་ནས་བདེ་བ་ཅན་ནས་སྐྱེ་བའི་གོ་སྐབས་ཡོད་རེད་མ་གཏོགས། ད་ལྟ་དེ་སྡིག་པ་གཉིས་དེ་མ་སྤངས་པ་ཁུ་གེ་ཁུ་གེ་ནས་ཁུ་ནས་བདེ་བ་ཅན་ནས་འགྲོ་ས་སྐྱེ་ས་དེ་རྩ་བ་ནས་ཡོད་ནི་མ་རེད་ཟེར་ནས་འོ་ད་དེ་བསྟན་ཡོང་གི་ཡོད་རེད། ད་དེ་ཆོས་སྤོང་བ་ཟེར་ན་ག་འདྲས་རེད་དགོས་ཟེར་ན། ཆོས་སྤོང་ཟེར་བ་དེ་ཕྱི་སོ་ཐར་གྱི་ཆོས་ཉན་ཐོས་པའི་ཆོས་སྤོང་པ། ནང་བྱང་ཆུབ་སེམས་དཔའི་གི་ཆོས་སྤོང་པ། གསང་བ་ད་བླ་ན་མེད་པའི་བླ་མེད་སྔགས་ཀྱི་ཆོས་སྤོང་པ་ཟེར་རྣམ་པ་གསུམ་སླེབས་ཀྱི་ཡོད་རེད་བ། དེ་གསུམ་གྱི་ནང་དཔེར་ན། ཉན་ཐོས་པའི་གི་ཆོས་སྤོང་པ་ཟེར་བ་དེ་དང་པོ་དགེ་ཚུལ་སློང་གི་སྡོམ་པ་འདྲ་པོ་ཁོ་ཉན་ཐོས་ཀྱི་ཆོས་སྡེ་ལ་ཞུགས། སྡོམ་པ་ཡང་ལེན་ཚར། སྡོམ་པ་ལེན་ཚར་བའི་གི་རྗེས་སུ་དེ་ནས་གྲོགས་ངན་པ་དང་། གྲོགས་པོ་སྲུང་མ་ངན་པ་དང་། ཡང་ན་ཕ་མ་ལོག་ལྟ་ཅན་དང་། ཡང་ན་ཅིག་དགེ་རྒན་འདྲ་པོ་དེ་ལོག་ལྟ་ཅན་དེ་སོགས་ལ་འཕྲད། དེ་སོགས་ཐམས་ཅད་མཉམ་འགྲོ་མཉམ་འདུག་བྱེད་དེ་ཁོ་ནས་དེ་ལོག་ལྟ་བྱས་ནས། འོ་ད་ཐེག་པ་དེ་གར་གྱི་ཉན་ཐོས་པའི་ཆོས་ཟེར་རྒྱུ་དེ་རྫུན་མ་རེད་འདུག་སོ་སོ་ཐར་པའི་སྡོམ་པ་ཟེར་མཁན་དེ་སྡུག་བསྔལ་སྤྲད་མཁན་ཅིག་ད་ཅང་བཟོ་མི་ཤེས་མཁན་གྱི་ལྕགས་སྒྲོག་ནང་ལ་བཙན་དགོས་པ་འདྲ་པོ་རེད་འདུག་ཟེར་གྱི་ནས་དེ་ནས་ལོག་ལྟ་བྱས་ནས། ལོག་ལྟ་བྱས་པའི་གི་རྒྱུ་བྱས་ནས་དེ་ནས་སྡོམ་པ་དམ་ཚིག་དེ་ཡོད་ཚད་ཚང་མ་སྤོང་རྒྱག་རྒྱུ་བྱས་ནས་ཆོས་སྤོང་གསུང་རྒྱུ་དེ་ལ་ད་ཉན་ཐོས་པའི་གི་ཆོས་སྤོང་པ་ཟེར་གྱི་ཆོས་སྤོང་པ་དེ་རེད། སྐད་ཆ། ཐེག་པ་ཆེན་པོའི་ཆོས་སྤོང་པ་ཟེར་དེ་ནང་གི་དང་པོ་དད་པ་དང་དག་སྣང་ཞེས་ཡང་དག་པའི་ལྟ་བ་འདྲ་པོ་ཅིག་ཡིན་མདོག་ཞིག་ཐོག་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་འཇུག་བྱང་ཆུབ་སེམས་དཔའི་བསླབ་སྡོམ་ལེན། ལེན་ཚར་བའི་རྗེས་སུ་ཡང་གྲོགས་ངན་པ་དང་དགེ་རྒན་ངན་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་ཡང་ལོག་ལྟ་ཚར་གཅིག་བཤད་ནས་ཡང་ཐེག་པ་ཆེན་པོའི་ཆོས་ལ་སྐུར་པ་བཏབ་ལོག་ལྟ་བཤད་ནས་དེ་སྤོང་འགྲོ་མཁན་དེ་སོགས་ཐམས་ཅད་ཆོས་སྤོང་བའི་གི་ལས་ཟེར་རྒྱུ་དེ་ཐེག་པ་ཆེན་པོའི་ཆོས་སྤོང་པ་དེ་རེད། གསང་སྔགས་ཀྱི་དམ་ཚིག་གི་ཆོས་སྤོང་པ་དེ་ད་རྡོ་རྗེ་དམྱལ་བ་སྐྱེ་རྒྱུའི་རྒྱུ་ཐུན་མོང་མིན་པ་དེ་རེད་བ། བདེ་བ་ཅན་ལ་སྐྱེ་རྒྱུ་ཕར་རེད་ཀྱང་། དེ་ཡང་ད་དད་པ་མེད་ན་ཡོད་མདོག་ཅིག་སྟོན་གྱི་སྒོ་ནས་མདོར་ན་གསང་སྔགས་ཀྱི་དམ་ཚིག་ལ་འཇུག་བླ་མ་ག་འདྲ་ཅིག་ཡིན་པ་དེ་ཀོ་བརྟག་དཔྱད་མ་བྱས། སློབ་མས་བླ་མ་མ་བརྟགས་པའི་སྔ་རོལ་ནས་གསང་སྔགས་ཀྱི་དམ་ཚིག་གི་སྨིན་བྱེད་ཀྱི་དབང་ཡོངས་སུ་རྫོགས་པ་དབང་བཞི་ཁོ་བསྐུར་ཚར། སློབ་མས་ལེན་ཚར། ད་བླ་སློབ་དམ་ཚིག་གི་འབྲེལ་བ་རེད་ཚར་བའི་རྗེས་སུ་དེ་ནས་བཤད་པ་ཅིག་ཞུ་འོང་དུས་དེ་དྲི་ས་བཤམ་ས་འདྲ་ཡིན་ན་ཡང་དེ་ལོག་ལྟ་ཅན་གྱི་གྲོགས་པོ་གྲོགས་མོ། འོ་དེ་ནང་གི་ཅིག་ལོག་ལྟ་ཅན་གྱི་དགེ་རྒན་ལ་སོགས་པ་དེ་སོགས་ཀྱི་རྒྱུ་རྐྱེན་བྱས་ནས་འདྲ་འདྲི་མང་པོ་བྱས་པ་ལ་བརྟེན་ནས་ཡང་ལོག་ལྟ་ཚར་གཅིག་རྒྱུད་ལ་སྐྱེས་ནས་གསང་སྔགས་པ་མི་བདེན་པ་རྫུན་མ་ཡིན་རབས་བསླུ་བ་ཡིན་རབས། འོ་ད་ཁྱད་པར་དུ་དམ་ཚིག་ཟེར་མི་དེ་སོགས་ཐམས་ཅད་དགོས་པ་མེད་རབས་དེ་སོགས་ཐམས་ཅད་ཀྱི་རྒྱུ་མཚན་བྱས་ནས་ཡང་གསང་སྔགས་ཀྱི་དམ་ཚིག་དང་ཆོས་དེ་སོགས་ཐམས་ཅད་ལ་ལོག་ལྟ་བྱས། ལོག་ལྟ་བྱས་པ་དེ་དམ་ཚིག་པ་ཡི་བླ་མ་ལ་ལོག་པ་བྱས། ལོག་ལྟ་བྱས། དམ་ཚིག་པ་ཡི་ཡི་དམ་ལ་ལོག་ལྟ་བྱས། དམ་ཚིག་པ་ཡི་དམ་ཆོས་ད་རྫོགས་པ་ཆེན་པོ་ལ་སོགས་པའི་གི་གསང་སྔགས་བླ་མེད་ཀྱི་ཆོས་སྡེ་དང་ཐེག་པ་ཐམས་ཅད་ལ་ལོག་ལྟ་བྱས། སྤོང་རྒྱག་མཁན་དེ་སོགས་ཐམས་ཅད་ལ་ད་གསང་བའི་གི་དམ་ཚིག་སྤོང་བ་གི་ཆོས་སྤོང་གི་ལས་ཟེར་རྒྱུ་དེ་རེད། ད་དངོས་སུ་སྤོང་ཐབས་བྱས་པའི་ལོག་ལྟ་བྱས་ནས་སྤོང་རྒྱུ་འདྲ་པོ་དེ་སོགས་སྡིག་པ་ཧ་ཅང་གི་ཚབས་ཆེ་རེད། དེ་ལྟ་བུའི་སྡིག་པ་བཟོ་ཚར་སོང་ན། ད་བདེ་བ་ཅན་ལ་སྐྱེ་བའི་གི་གེགས་ཡོད་ཚར་བ་རེད་འདུག་དེ་ལ་དེ་སྡིག་པ་དེ་དང་པོ་མ་བྱུང་ན་ཆོས་བཤད་འདོད་ཡོད་ཀྱང་བཤད་གི་མ་རེད། བཤད་པའི་རྒྱུ་བཞི་པོ་ཚང་ན་ཡང་བཤད་ཐུབ་གི་མ་རེད་ཟེར་རྒྱུ། འོ་ད་དོན་དག་དེ་གཅིག་དེ་རེད། འོ་ད་དེ་ནས་དེ་ཙམ་གྱིས་ཚད་གི་མ་རེད་གི། ད་ཆོས་སྤོང་གི་ལས་ཟེར་གི་དེ་འོ་འདི་ནས་བ་ཆགས་མེད་རིན་པོ་ཆེ་གིས་ཟེར་གི་གསུང་གི་ཡོད་རེད། འོ་ད་མནའ་ཟ་ནས། འོ་ད་ག་རེ་ཟེར་གི་བསྟན་པ་དགོན་པ་སྐུ་གསུང་ཐུགས་རྟེན་དེ་སོགས་ཐམས་ཅད་དུ་ཕར་འབུམ་སྤོང་གི་ཡིན་ཟེར་བ་དང་དགོན་ཁག་ཐམས་ཅད་སྤོང་གི་ཡིན་ཟེར་བྱས་ནས་དེ་ནས་མནའ་དེ་བཤད། དེ་མནའ་བཤད་ཚར་བའི་རྗེས་དུ་མནའ་དེ་ཟ། ད་དེ་རིང་ཁ་སང་ཕལ་ཆེར་དེ་འདྲའི་རེད་བ། ང་རང་ཚོ་རྒྱུ་གི་དོན་དུ་གཡར་སྦྱིན་གྱི་དོན་དུ་ལ་མནའ་བཤད་ཚད་ཐམས་ཅད་དེ་མནའ་མ་བཤད་པའི་སྔ་རོལ་ན་ཟ་འདུན་བརྒྱད་ཚར་ཟ་རྒྱུ་ཅན་གྱི་ཆེད་དུ་བཤད་མཁན་ཤ་སྟག་རེད་བ། བཤད་མཁན་ཐམས་ཅད་ཟ་མཁན་ཤ་སྟག་རེད། ཕལ་ཆེར་70%་80། མཐའ་གཅིག་ཏུ་100%གི་ཁྱད་པར་དུ་ཡོད་མེད་མི་ཤེས་དེ་རེད། དེ་འདྲའི་གི་མནའ་ཟ་མཁན་དེ་སོགས་ཐམས་ཅད་ཤོག་ད་ཆོས་སྤོང་མཚམས་མེད་བྱས་པ་མཐོལ་ལོ་བཤགས་སོང་ན་འོ་ནི་མ་སླེབས་ཀྱི་རེད་བ། དེ་ལྟ་བུའི་གི་ད་ཆོས་སྤོང་བྱས་ཚར་ནས་བཟུང་དེ་ལ། དེ་ནས་ཁྱོད་བདེ་བ་ཅན་དུ་ད་སྐྱེ་བའི་གི་གེགས་ཡོད་ཚར་བ་ཡིན་དུས་སྐྱེ་ཐུབ་ཀྱི་མ་རེད་ཟེར་རྒྱུ་འོ་ད་དེ་རེད། དེ་མཚམས་མེད་པའི་གི་ལྔ་ཟེར་རྒྱུ་ཅན་དེ་ང་རང་ཚོ་ཧ་གོ་གི་རེད། མཚམས་མེད་ལྔ་ཀ་བཟོ་དགོས་གི་མ་རེད། མཚམས་མེད་ལྔ་གི་ནང་ནས་གང་རུང་གཅིག་བཟོ་ཚར་ན་ཡང་དེ་བདེ་བ་ཅན་ལ་སྐྱེ་བའི་གི་གེགས་ཡིན་དུས། ནུས་པ་ཐོགས་མེད་ཅིག་གི་གེགས་ཡིན་དུས་དེ་བདེ་བ་ཅན་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་བདེ་བ་ཅན་ལ་སྐྱེ་བའི་གི་དཔེར་ན་མཚམས་མེད་པ་ལྔ་ཟེར་དུས་གང་ལ་ཕ་བསད་པ་དང་གཅིག་རང་གི་ཚེ་འདི་ཉིད་ཀྱི་མ་བསད་པ་དང་གཉིས། དེ་འཕགས་པ་སློབ་པ་གསོད་པ་དང་གསུམ། མཚམས་མེད་ག་གར་ཟེར་གི་རེད། འོ་དེ་ནང་གི་སངས་རྒྱས་ཀུན་ལ་ངན་སེམས་ཀྱི་ཁྲག་འབྱིན་པ་དང་བཞི། དེ་ནང་གི་དགེ་འདུན་འཁོར་ལོ་གི་དབྱེན་བྱེད་པ་དང་ལྔ་ཟེར་ནས། ད་དེ་ལྟ་བུ་ཅན་གྱི་གི་དེ་ལྔ་པོ་བཟོ་རྒྱུ་ཡོད་རེད། དེ་ལྟ་བུ་ལྔ་ཁག་ཏུ་ད་ལྟ་བཟོ་རྒྱུ་ཡོད་མ་རེད། དགེ་འདུན་འཁོར་ལོ་གི་དབྱེན་དུ་བཟོ་རྒྱུ་ད་ལྟ་ཡོད་མ་རེད། དེ་ཆོས་འཁོར་བསྐོར་གྱིན་པའི་སྤྲུལ་པའི་སངས་རྒྱས་ཀྱི་བསྟན་པ། སྟོན་པ་སྤྲུལ་པའི་སྐུ་ཡི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ཆོས་འཁོར་བསྐོར་བཞིན་པའི་སྐབས་སུ། དེ་ནི་དགེ་འདུན་འཁོར་ལོའི་དབྱེན་བྱས་ནས་དགེ་འདུན་ཐམས་ཅད་དཀྲུག་འདྲེ་དཀྲུག་ཤིང་བྱེད་དགོས་ར། དཔེར་ན་ལྷས་བྱིན་གྱིས་བཟོས་པ་རེད་བ། ཤཱཀྱ་ཐུབ་པས་ཆོས་འཁོར་བསྐོར་བཞིན་པའི་སྐབས་སུ། དེ་དགེ་འདུན་དུམ་བུ་གཉིས་བྱས་ནས་དཀྲུག་འདྲེ་དཀྲུག་ཤིང་བྱེད་རྒྱུ་ཅན་དེ། དབྱེན་དཀྲུག་བྱེད་རྒྱུ་ཅན་དེ། འོ་ད། རྒྱལ་འདོད་ལྷས་བྱིན་ཟེར་གི་ཁོང་གིས་བཟོ་རྒྱུ་ཅན། འོ་ད་དེ་རེད། ད་ལྟ་སྤྲུལ་པའི་སངས་རྒྱས་ཤཱཀྱ་ཐུབ་པ་དང་ལ་སོགས་པ་མེད་ཚར་དུས་དེ་སྤྲུལ་སྐུ་ཞིག་ཆོས་འཁོར་བསྐོར་བཞིན་པའང་མེད་པ་རེད། སྤྲུལ་ད་བསྟན་པ་ཡིན་དགོས་རོགས་ཀྱི་བསྟན་པ་སྤྲུལ་སྐུ་ཞིག་ཆོས་འཁོར་བསྐོར་བཞིན་པའི་སྐབས་མེད་པ་རེད། དེ་མེད་དུས་སྐབས་དེ་ན་ང་ཚོ་གི་ཅིག་དབྱེན་སྦྱོར་བྱེད་དགོས། དཀྲུག་ཤིང་རྒྱག་དགོས་བསམ་ན་ཡང་ཅིག་རྒྱག་པའི་གོ་སྐབས་རག་གི་མ་རེད་བ། དེ་ཡིན་ན་ཡང་ཕ་བསད་པ་དང་མ་བསད་པ་དང་དགེ་འདུན་འཁོར་ལོ་ག་རེ་ཟེར་གི་ད། སངས་རྒྱས་གང་ལ་ངན་སེམས་ཀྱི་ཁྲག་འབྱིན་རྒྱུ་ལ་སོགས་པ་དང་དེ་ནང་བཞིན་ཅིག་གི། དེ་ནས་ག་རེ་ཟེར་དགོས་རེད། དགེ་འདུན་འཕགས་པ་སློབ་པ་གསོད་པ་ལ་སོགས་པ་དེ་སོགས་ཐམས་ཅད་འོང་སྲིད་ཀྱི་རེད་བ། དེ་འདྲ་པོ་བྱས་ཚར་གང་རུང་ཅིག་བྱས་ཚར་སོང་ན། འོ་ད་དེ་བདེ་བ་ཅན་ལ་སྐྱེ་བའི་གི་གེགས་ནུས་པ་ཐོགས་མེད་ཡིན་དུས། ད་དེ་གི་སྡིག་པ་དེ་མ་བྱང་བར་དུ་ལ་དེ་ཁྱོད་བདེ་བ་ཅན་ལ་སྐྱེ་འདོད་ཡོད་ན་ཡང་དེ་སྐྱེ་ཐུབ་གི་མ་རེད་ཟེར་རྒྱུ། འོ་ད་དེའི་སྒོ་ནས་བསྟན་ཡོང་གི་རེད། འོ་ད་དེ་གི་ང་རང་ཚོ་ལ་བདེ་བ་ཅན་ལ་སྐྱེ་བའི་གི་དེ་ཞིང་ཁམས་དེ་ཁྱད་པར་ཅན་ཡིན་པའི་རྒྱུ་མཚན་དེ་སྐྱེ་སླ་བའི་གི་རྒྱུ་མཚན་དུ་གཅིག། སྐྱེས་ཚར་ནས་བཟུང་དེ་ལ་གྲུབ་འབྲས་ཆེ་བ་དེ་ཕྱིར་མི་ལྡོག་པས་ཁྱབ་པ་ཟེར་བའི་གི་དོན་དག་རྣམ་པ་གཉིས་ཀྱི་ཐོག་ནས་བདེ་བ་ཅན་དེ་ངོ་ཤེས་དགོས་ཀྱི་རེད། ངོ་སྤྲོད་བྱེད་དགོས་ཀྱི་འདུག། དོན་རྟོགས་དགོས་ཀྱི་འདུག་ཟེར་བ་དེ། ད་བདེ་བ་ཅན་ལ་སྐྱེ་སླ་བའི་གི་དོན་དག་དེ་ངས་དེ་རིང་གསལ་བཤད་བྱས་ཚར་བ་ཡིན། ད་སྐྱེས་ཚར་ནས། ད་ད་གིན་གོང་ནས་ཧ་ལམ་ཤོག་ཤོག་ཞུས་ཚར་སོང་བ་ཡ། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཚང་ནས་གེགས་གཉིས་དང་བྲལ་ན་སྐྱེ་ཐུབ་འགྲོ་གི་རེད་ཟེར། སྐྱེ་ཐུབ་ཚར་སོང་ན། དེ་ཅིག་སྐྱེས་ཚར་དུས་ད་ཕྱིར་མི་ལྡོག་པའི་འཁོར་བ་ལ་ཡང་བསྐྱར་མཐུད་ལོག་མི་ཡོང་པ། མར་ཟག་མི་འགྲོ་པ། ཡ། དེ། ཡ་ཡ་ཡ་ཡ། བརྒྱ་ཆ་90་ཐམ་པ་དེ་ལུས་རྟེན་གཅིག་གི་སྟེང་དུ་བདེ་བ་ཅན་གྱི་ལུས་རྟེན་ཐེངས་གཅིག་གི་སྟེང་དུ་རྫོགས་པའི་སངས་རྒྱས་ཐོབ་པས་ཁྱབ་ཀྱི་ཡོད་རེད། བརྒྱ་ཆ་90་ཐམ་པ། བརྒྱ་ཆ་10་ཙམ་གྱིས་སངས་རྒྱས་ཚར་མེད་ན་ཡང་ས་ཐོབ་པའི་གི་རྟོགས་པ་གོང་མ་ཅན་དང་སྒོམ་སྤང་སྤོང་སྒོམ་སྤང་ཅི་རིགས་སྤངས་པའི་གི་འཕགས་པ་གོང་མ་ཅན་གྱི་རྟོགས་པ་དེ། བདེ་བ་ཅན་གྱི་སྐྱེ་བའི་གི་ལུས་རྟེན་གཅིག་ཚེ་གཅིག་གི་སྟེང་དུ་འགྲོ་ཟིན་པས་ཁྱབ་པ་བརྒྱ་ཆ་100་རེད། དེ་ནི་བརྒྱ་ཆ་90་ཙམ་དེ་སངས་རྒྱས་ཟིན་པས་ཁྱབ་འགྲོ་གི་ཡོད་རེད། བརྒྱ་ཆ་10་ཙམ་དེ་ནི་སངས་རྒྱས་མ་ཚར་ན་ཡང་བརྒྱ་ཆ་100་ནས་100་དེ། འཕགས་པའི་གི་ས་ཐོབ་ཀྱི་རྟོགས་པ་གོང་མ་ལ་འཕོ་ཚར་འགྲོ་རྒྱུ་ཅན་དུ་ས་གོང་མའི་གི་རྟོགས་པ་རང་རྒྱུད་སྐྱེས་ཚར་འགྲོ་བའི་ཁྱབ་པ་བརྒྱ་ཆ་100་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཁམས་གསུམ་འཁོར་བ་ལ་ཡང་བསྐྱར་མར་སྐྱེ་བ་ལེན་དགོས་མ་རེད་ཟེར་ནས། ཐེངས་མ་གཅིག་ཡར་སྐྱེས་ཚར་བའི་ལུས་རྟེན་ཐེངས་གཅིག་བདེ་བ་ཅན་ལ་སྐྱེ་རྙེད་ཚར་སོང་ན། དེ་ནི་འབྲས་བུ་ཡར་ངེས་པ་ཅན་རེད་ཟེར་ནས། འོ་ད་དེའི་ཁྱད་ཆོས་དེ་བཤད་ཡོད་རེད། དེའི་ཁྱད་ཆོས་དེ་རྒྱུ་མཚན་ཅི་བྱས་ནས་རེད་དགོས་ཟེར་ན། འོ་བདེ་བ་ཅན་ལ་ངེས་པ་ལྔ་གི་ཁྱད་ཆོས་དེ་ཚང་གི་རེད་ཟེར་ནས། ད་དེ་སྐྱེ་བའི་གི་གནས་ངེས་པ། སྐྱེ་བའི་གི་ཚེ་ངེས་པ། སྐྱེ་བའི་གི་ལུས་རྟེན་ངེས་པ། དེ་སྐྱེ་བའི་གི་ག་རེ་ཟེར་གི་སྐྱེས་ནས་ལས་ངེས་པ། སྐྱེ་བའི་གི་འབྲས་བུ་ངེས་པ། ངེས་པ་རྣམ་པ་ལྔ་དང་ལྡན་པ་ཟེར་ནས། ད་སྔོན་མ་ང་ཚོ་གི་སྲོག་ལ་ཚོགས་པའི་ནང་ནས་ངས་ཅིག་བསྡུས་བསྡུས་ཅིག་དེ་ན་གསལ་བཤད་ཅིག་བྱས་ཡོད་དེ། ད་སང་ཉིན་དེ་གི་ཐུག་གི་མ་རེད། ཡང་བསྐྱར་ང་ཚོ་གི་ཆོས་ཁྲིད་རྗེས་མའི་ནང་ལོགས་ལ་དེ་བདེ་བ་ཅན་ལ་ཕྱིར་མི་ལྡོག་པའི་གི་རྒྱུ་མཚན་ངེས་པ་ལྔ་དེ་ག་འདྲ་རེད་དགོས་ཟེར་ཡག་གི་དེའི་སྐོར་ལ་དེ་བདེ་བ་ཅན་གྱི་ངོ་སྤྲོད་དེ་མ་ཆོས་ཁྲིད་རྗེས་མའི་སྟེང་དུ་ཐོན་རྒྱུ་ཞིག་ད་དེ་རིང་དེ་ན་བཞག་ཨ་རེད། ཡ་ཡ་ཚེ་རིང་། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།